གཟིགས་མོ་ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་21་དང་། ཕྱི་ལོ་2022་ལོའི་ཟླ་བ་8་པའི་ཚེས་17་རེས་གཟའ་ལྷག་པ་རེད། དེ་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཤ་ཡི་ཧམ་དཱན་ཁ་ཆེ་ཆོས་ཁང་དུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་རྣམ་གཉིས་སུད་སིར་ཕེབས་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ནང་ཆོས་འཛིན་གྲྭ་ཁག་བསྐྱར་དུ་འགོ་འཛུགས་ཞུས་པའི་སྐོར། ཕྱི་ལོ་2022་ལོའི་སྐབས་ལྔ་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་ཁང་དང་བོད་ཀྱི་ཐེབས་རྩ་གཉིས་ཐུན་མོང་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་གཞོན་སྐྱེས་འགོ་ཁྲིད་ཀྱི་ཟབ་སྦྱོང་གོ་སྒྲིག་གནང་བའི་སྐོར། བོད་མི་རྣམས་ཀྱིས་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75་འཁོར་བའི་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཟླ་8་པའི་ཚེས་16་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཤེད་ས་ཁུལ་དུ་རྟེན་གཞི་བྱས་པའི་ཤ་ཡི་ཧམ་དཱན་ཁ་ཆེ་ཆོས་ཁང་དུ་ཆིབས་བསྒྱུར་དང་འབྲེལ། དེར་འདུས་པའི་ཁ་ཆེ་མཆེད་གྲོགས་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་གནང་འདུག། སྐབས་དེར་ཁ་ཆེ་ཤི་ཡ་དང་སུ་ནི་སྐུ་ཚབ་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་འདུག། བཀའ་སློབ་ཏུ་གཙོ་བོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཚན་རིག་དང་དེང་རབས་ཀྱི་ཤེས་ཡོན་ལམ་ལུགས་དང་། སེམས་ཚོར་དང་ནང་གི་ཞི་བདེ་ཇི་ལྟར་བསྐྲུན་ཐུབ་ཐབས་ཐད་ལ་གོ་རྟོགས་དེ་ཙམ་མེད་པ་དང་། ཕྱོགས་མཚུངས་ཆོས་ལུགས་ཀྱི་སྐད་ཆ་མེད་པར་བྱམས་སྙིང་རྗེའི་སྐོར་ཡང་ཤུགས་རྒྱག་དགོས་འདུག་ཅེས་བཀའ་སྩལ་ཞིང་། དེང་རབས་ཤེས་ཡོན་དང་གནའ་བོའི་རྒྱ་གར་གྱི་ཤེས་ཡོན་ཟུང་འབྲེལ་ཐོག་ནས། ཤེས་ཡོན་ལམ་ལུགས་ནང་བྱམས་སྙིང་རྗེ་དང་ནང་སེམས་ཀྱི་ཞི་བདེ་སྐོར་སློབ་ཁྲིད་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། Karuna should not consider as a religious matter. It is something really very important in human life. So in our education field, you see, some lesson about Karuna, inner peace. བཀའ་སློབ་ཀྱི་མཇུག་ཏུ་ཆོས་ལུགས་མཐུན་སྒྲིལ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ལ་དྭགས་སུ་ཁ་ཆེ་དང་ནང་པའི་ཆོས་གྲོགས་ཕན་ཚུན་མཛའ་མཐུན་མཉམ་གནས་བྱེད་པ་ནི་བསྔགས་བརྗོད་འོས་པ་རེད་ཅེས་བཀའ་སྩལ་གནང་འདུག། Harmony among the different religious traditions, very essential. So now here in Ladakh area, particularly this area, the Muslim brothers, sisters, and Buddhist brothers, sisters truly live together very harmoniously, wonderful. སུད་སི་ས་སྐྱ་བརྩེ་ཆེན་ཚོགས་པའི་གདན་ཞུའི་ཐོག་ལ་དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། སྐུ་འཁོར་ལྷན་རྒྱས་རེས་གཟའ་པ་སངས་ཉིན་སུད་སི་ལ་ཞབས་སོར་འཁོད་ཡོད་པ་རེད། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གཙོས་དད་ལྡན་ཕྱི་ནང་མང་ཚོགས་ནས་ཕེབས་བསུ་ཞུས་འདུག། དེ་ཡང་ཐེངས་འདིར་ཡོ་རོབ་ཡུལ་གྲུ་ཁག་གི་མཛད་འཕྲིན་རིམ་པའི་ཁྲོད། རེས་གཟའ་པ་སངས་ནས་ཉི་མ་བར་སུད་སི་ནང་གི་མཛད་འཕྲིན་ཁོངས་སུ། རེས་གཟའ་སྤེན་པའི་ཉིན་དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་སངས་རྒྱས་འོད་དཔག་མེད་ཀྱི་ཚེ་དབང་གནང་བ་དང་། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་དང་རི་ཀོན་ཆོས་འཁོར་དགོན་པའི་མཁན་རིན་པོ་ཆེ། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རྣམ་གཉིས། ད་ག་ནང་བཞིན་སུད་སི་དང་ལིག་ཏེན་སི་ཊན་ཁུལ་གྱི་དད་ལྡན་མང་ཚོགས་བཅས་ཁྱོན་ཆོས་ཞུ་བ་2500་སྐོར་ཞིག་བཅར་ཡོད་པ་རེད་འདུག། གསར་དུ་བསྐོ་གཞག་བྱུང་བའི་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལྟ་གྲུབ་སློབ་དཔོན་ལྷ་རམས་པ་དགེ་བཤེས་སྤྲུལ་སྐུ་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ལགས་ཀྱིས་ཟླ་བ་འདིའི་ཚེས་1་ཉིན་ནས་ལས་འཁུར་ཞུས་ཏེ། ཉིན་གྲངས་10འི་རིང་ལ་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ལྷན་དུ་གོ་བསྡུར་གྱིས། ཤེར་ཕྱིན་མངོན་པར་རྟོགས་པའི་རྒྱན་གྱི་མཐོ་རིམ་འཛིན་གྲྭ་དང་། བློ་རིག་འཛིན་གྲྭ། བོད་ཡིག་འཛིན་གྲྭ་བཅས་འཛིན་གྲྭ་ཁག་གསུམ་འཚོགས་རྒྱུའི་ཐུགས་གཏན་འཁེལ་བ་བཞིན། ཉེ་དུས་ཕྱི་ཚེས་11་ཉིན་སྐུ་ཚབ་དོན་གཅོད་ལས་ཁུངས་ནས་འཛིན་གྲྭ་གསར་བ་འཚོགས་རྒྱུའི་གསལ་བསྒྲགས་སྤེལ་གནང་འདུག། ཐེངས་འདིར་དྲ་ལམ་དང་ཁ་པར་ངོ་བཅར་བཅས་བརྒྱུད་ནས་ཐོ་འགོད་གནང་མཁན་བོད་ཀྱི་སྐད་ཡིག་འཛིན་གྲྭ་མི་གྲངས་264་དང་། བློ་རིག་འཛིན་གྲྭ་ལ་མི་གྲངས་267། ཤེར་ཕྱིན་མངོན་རྟོགས་རྒྱན་གྱི་འཛིན་གྲྭར་མི་གྲངས་166་བཅས་བྱུང་འདུག། ཁ་ཉིན་གཟའ་མཇུག་ཏུ་མཐོ་རིམ་ཤེར་ཕྱིན་འཛིན་གྲྭ་དངོས་སུ་འགོ་འཛུགས་གནང་འདུག་པ་དང་། ས་གནས་སུ་ནད་ཡམས་སྔོན་འགོག་ཆེད་ནང་ཆོས་འཛིན་ཁང་དུ་མི་གྲངས་20་ཡན་ངོ་བཅར་དང་། མི་གྲངས་80་ལྷག་ངོ་དེབ་དང་ཛུམ་སོགས་ཀྱི་དྲ་ལམ་བརྒྱུད་མཉམ་ཞུགས་གནང་ཡོད་པ་རེད་འདུག་ཐེངས་འདིར་རེས་གཟའ་སྤེན་པ་ནམ་ཡིན་ལ་ཕར་ཕྱིན་འཛིན་གྲྭ་དང་། ད་ག་ནང་བཞིན་ཚེས་25་ནས་བཟུང་སྟེ་རེས་གཟའ་ཕུར་བུ་ནམ་ཡིན་ལ་བློ་རིག་འཛིན་གྲྭ་དང་། དེ་བཞིན་ཕྱི་ཟླ་9་པའི་ཚེས་7་ནས་བཟུང་སྟེ་ལྷག་དཀར་ནམ་ཡིན་ལ་བོད་ཡིག་འཛིན་གྲྭ་བཅས་ཚོགས་གཏན་འཁེལ་འདུག་པ་མ་ཟད། ཟླ་བ་གསུམ་རེའི་མཚམས་སུ་སློབ་དུས་རེ་མཇུག་སྒྲིལ་ཞུས་ཏེ། འཛིན་གྲྭ་གོང་མར་སྤར་རྒྱུའི་འཆར་གཞི་ལག་བསྟར་ཞུ་རྒྱུ་ཡིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བདུན་ཕྲག་སྔ་མའི་རེས་གཟའ་མིག་དམར་ནས་པ་སངས་བར་ཉིན་གྲངས་བཞིའི་རིང་། རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་དུ། 2022་ལོའི་སྐབས་ལྔ་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་ལས་རིམ་དེ་བཞིན་གོ་སྒྲིག་གནང་ཡོད་པ་རེད། འདིའི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་བོད་མིའི་སློབ་ཕྲུག་ཚོའི་ཁྲོད་ལ་ཚན་རིག་གི་དོ་དབྱིངས་དང་སྤྲོ་སྣང་སྤེལ་ཐབས་སུ་ཡིན་པ་རེད་འདུག་ཤེས་རིག་ལས་ཁུངས་ནས་ལས་རིམ་འདི་ལོ་ལྟར་གོ་སྒྲིག་གནང་སྟེ། སློབ་ཕྲུག་སོ་སོའི་ཚན་རྩིས་རིག་པའི་ཐོག་ལ་ནུས་པ་དང་རྩལ་ཕྱིར་འདོན་ཐབས་ཀྱི་སྡིངས་ཆ་བསྐྲུན་ཆེད་དུ་ཡིན་པ་རེད་འདུག་འདི་ལོར་སྐབས་ལྔ་པའི་ཚན་རྩིས་ཁོར་ཡུག་བཅས་ཀྱི་འགྲེམས་སྟོན་གྱི་བརྗོད་གཞི་ནི། འཕྲུལ་རིག་དང་རྩེད་ཆས་ཡིན་པ་དང་། བརྗོད་གཞི་འདིའི་ནང་གསེས་སློབ་ཕྲུག་རྣམས་ནས་ཁོར་ཡུག་ལ་མི་གནོད་པའི་དངོས་ཆས་དང་གཙང་འཕྲོད་མཉེན་ཆས། འགྲུལ་བཞུད། གནམ་གཤིས་འགྱུར་ལྡོག་སོགས་དང་འབྲེལ་ནས་ཅ་དངོས་བཤམས་སྟོན་གནང་ཡོད་པ་རེད། འགྲེམས་སྟོན་འདིའི་ནང་སམ་བྷོ་ཊ་ཀ་སྦུག་སློབ་གྲྭ་དང་སམ་བྷོ་ཊ་ཅནྡྲ་གི་རི་སློབ་གྲྭ། སེ་ལ་ཀུའི་བོད་ཁྱིམ། སམ་བྷོ་ཊ་གུ་རུ་པུ་ར། སྦེལ་ཀོབ་བོད་ཁྱིམ། སམ་བྷོ་ཊ་དོ་ལན་ཇི། སམ་བྷོ་ཊ་མོན་གྷོ། འབྲས་སྤུངས་བློ་གསལ་གླིང་སློབ་གྲྭ་དང་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་བཅས་བོད་པའི་སློབ་གྲྭ་ཁག་གྲངས་དགུ་མཉམ་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཚན་རྩིས་རིག་པ་དང་ཁོར་ཡུག་གི་འགྲེམས་སྟོན་ལས་རིམ་འདི་ནས་འགྲེམས་སྟོན་གྲངས་བརྒྱད་དྲག་འདེམས་གནང་ཡོད་པ། དེ་བཞིན་རིང་མིན་རྒྱ་གར་གྱི་གུ་ཝ་ཧ་ཊི་གྲོང་ཁྱེར་ནང་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ཁང་NCERT་ནས་གོ་སྒྲིག་གནང་གཏན་འཁེལ་བའི་རྒྱལ་ཡོངས་ཚན་རིག་འགྲེམས་སྟོན་ལས་རིམ་ཐོག་ལ་མཉམ་ཞུགས་བྱ་རྒྱུའི་ཐོག་ལ་རྒྱབ་གཉེར་གནང་རྒྱུ་ཡིན་པ་རེད་འདུག་ཉེ་དུས་ཕྱི་ཚེས་11་ནས་14་བར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་དང་བོད་ཀྱི་ཐེབས་རྩ་གཉིས་ཐུན་མོང་ནས་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་གྷེ་རི་སན་སྒོམ་སྒྲུབ་སྦྱོང་བརྡར་བསྟི་གནས་ཁང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་གཞོན་སྐྱེས་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་ཟབ་སྦྱོང་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས། བོད་མིའི་སྒྲིག་འཛུགས་དང་བོད་རིགས་གཞོན་སྐྱེས་དབར་འབྲེལ་བ་འཇོག་སྟངས་དང་། བོད་པའི་གཞོན་སྐྱེས་ཆེད་ལས་པ་རྣམས་ཀྱིས་བོད་དོན་ཐོག་ལ་དོན་ཕན་ལྡན་པའི་ལས་འགུལ་སྤེལ་ཐབས་སྐོར་ལ་ཟབ་ཁྲིད་གནང་འདུག་གཞན་ཡང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སཱི་ཤེས་ཡོན་སློབ་གསོའི་ལས་གཞིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་དང་བསྟན་འཛིན་བསོད་ནམས་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཟབ་ཁྲིད་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཨ་རིར་བཅའ་སྡོད་བོད་པའི་གཞོན་སྐྱེས་ཚོས་བོད་དོན་ཞུ་གཏུག་ལས་འགུལ་གྱི་ཆེད་དུ་ཞབས་འདེགས་ཇི་ལྟར་སྒྲུབ་དགོས་པའི་གལ་གནད་སྐོར་ལ་ཟབ་ཁྲིད་གནང་འདུག་ཕྱོགས་མཚུངས་བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་གལ་གནད་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། ད་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་རྒྱ་རིགས་སློབ་མ་དང་རྒྱ་རིགས་སྤྱི་ལ་འབྲེལ་བ་གནང་སྟངས་སྐོར་ལ་ཟབ་ཁྲིད་བཅས་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ཐོག་ལ་ཨ་རིའི་གཙུག་ལག་སློབ་གཉེར་ཁང་དང་སློབ་གྲྭ་སོགས་ནས་ཁྱོན་བོད་པའི་སློབ་མ་80་ཐམ་པ་མཉམ་ཞུགས་གནང་ཡོད་པ་རེད། ལོ་ལྟར་སྤྱི་ཟླ་8་པའི་ཚེས་15་ཉིན་རྒྱ་གར་གཞུང་མང་གཉིས་ཙམ་དུ་མ་ཟད། བཙན་བྱོལ་བོད་མི་རྣམས་ནས་ཀྱང་གནས་ཚང་ཡུལ་གྱི་ཉིན་མོ་ཁྱད་པར་ཅན་དེ་བཞིན་སྲུང་བརྩི་རྒྱ་མི་ཆུང་བ་ཞིག་ཞུ་སྲོལ་ཡོད་པ་བཞིན། འདི་ལོ་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75་འཁོར་བའི་ཉིན་མོ་དེ་བཞིན་བཙན་བྱོལ་བོད་མི་རྣམས་ནས་སྲུང་བརྩི་ག་འདྲ་ཞུས་ཡོད་མེད། གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། སྤྱི་ཟླ་8་པའི་ཚེས་15་སྟེ་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་དེར་བོད་མི་རྣམས་ཀྱིས་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཁུལ་དེ་རྒྱ་གར་གཞུང་ཚབ་ཁང་དང་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་དང་ཚོང་དོན་ལྷན་ཁང་གིས་གོ་སྒྲིག་གནང་བའི་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་མཉམ་ཞུགས་ཀྱིས་འཚམས་འདྲི་ཞུས་འདུག་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་འགྲེམས་སྟོན་ཁང་དུ་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཁུལ་དེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་ཆཱལ་མར་མཆོག་དང་། གྲོས་ཚོགས་འཐུས་མི་མིལ་ཊོན་ཌིག་མཆོག་གྲོས་ཚོགས་འཐུས་མི་ཨན་ཌྲུ་ཇཱལ་སི་མཆོག་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས། དེ་བཞིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་གཞུང་ཚབ་ཆེན་མོ་ཁག་ཅིག་གཞུང་འབྲེལ་མི་སྣ་སོགས་ཕེབས་ཞུགས་གནང་འདུག་ ཡང་ཕྱི་ཚེས་14་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ལྷོ་སྤྱིའི་ལས་ཁུངས་དང་བོད་ཁྱིམ་སྡོད་ཁང་ཐུན་མོང་ནས་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཧར་ཤ་ཝར་དན་ཨུམ་རེ་ལགས་དང་སྐུ་ཞབས་ཀེ་ལམ་ལགས། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སོགས་ཕེབས་ཞུགས་གནང་འདུག་ཕྱི་ཉིན་ཆུ་ཚོད་15་ཉིན་ལ་བོད་ཁྱིམ་སྡོད་ཁང་གི་ལས་བྱེད་དང་སློབ་མ་ཡོངས་ནས་ལྷོ་སྤྱིའི་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་ཀྱིས་སྐུ་མགྲོན་གཙོ་བོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་སྐུ་ཚབ་སྐུ་ཞབས་ཀེ་ཇེ་པུར་ཤོ་ཏམ་ལགས་གདན་ཞུའི་ཐོག་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཕྱོགས་མཚུངས་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ལྡི་ལི་བསམ་ཡས་གླིང་དུ་ཡོད་པའི་བོད་ཁྱིམ་ཉིན་སློབ་ཏུ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་གང་ལེགས་ཞུས་འདུག་དེ་ཡང་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ལྡི་ལི་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་པར་ལད་སིང་སོ་ནེ་ལགས་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། དེ་བཞིན་ལྡི་ལི་སྐུ་ཚབ་དོན་ཁང་གི་ཟུང་དྲུང་བཟང་མོ་ལགས་སོགས་ས་གནས་ཀྱི་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་སོགས་ལྷན་ཞུགས་གནང་འདུག་སྐབས་དེར་ས་གནས་མང་ཚོགས་ལ་མངར་ཟས་དང་འཐུང་ཆུའི་རིགས་བགོ་འགྲེམས་དང་གཞས་སྣ་འཁྲབ་སྟོན་གྱི་ལམ་ནས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཡང་རྒྱ་གར་བྱང་ཕྱོགས་ཌལ་ཧོ་སི་ཕུན་ཚོགས་གླིང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་དབུ་མའི་ལམ་གྱི་ཚོགས་པ། ས་གནས་གཞོན་ནུ་ཚོགས་པ། ས་གནས་བུད་མེད་ཚོགས་པ་སོགས་ནས་འདི་ལོར་ཤིང་ནགས་མེ་སྐྱོན་ཤོར་བའི་ཁུལ་དེའི་ས་གནས་སུ་རྩི་ཤིང་310་འདེབས་འཛུགས་གནང་བ་བརྒྱུད་དུས་ཆེན་སྲུང་བརྩི་གང་ལེགས་ཞུས་འདུག་སྦིར་བོད་མིའི་གཞིས་ཆགས་སུ་སྐུ་མགྲོན་གཙོ་བོ་ས་གནས་ཀྱི་གྲོང་གསེབ་འགོ་དཔོན་ལྕམ་སྐུ་ནི་གེཤ་ཐ་ཀུར་ལགས་གདན་ཞུས་ཀྱིས་རྒྱ་གར་རྒྱལ་དར་སྒྲེང་འཛུགས་གནང་བ་བརྒྱུད་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཡང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ས་གནས་གྲོང་སྡེའི་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཝི་ཝེག་མ་ཧ་ཇན་ལགས་དང་ས་གནས་སྐོར་སྲུང་སྤྱི་ཁྱབ་གཞོན་པ་སྐུ་ཞབས་བིར་བྷ་ཧ་དུར་ལགས་སོགས་གནད་ཡོད་མི་སྣ་30་ལྷག་གདན་ཞུའི་ཐོག་དགོང་ཚིགས་དགྱེས་སྟོན་དང་གཞས་སྣ་གཟིགས་འབུལ་གྱི་ལམ་ནས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་དེ་བཞིན་པུར་བ་ལ་ས་སྐྱ་གཞིས་ཆགས་སུ་ཁུལ་དེའི་ཤིང་ནགས་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་ཀུ་ནཱལ་ཨང་རིཤ་ལགས་སྐུ་མགྲོན་གཙོ་བོར་མགྲོན་འབོད་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཕྱོགས་མཚུངས་ཀུ་ལུ་མ་ན་ལི་བོད་མིའི་གཞིས་ཆགས་སུ་ས་གནས་ཀྱི་འགོ་དཔོན་པུཤ་པ་དེ་བི་ལགས་སྐུ་མགྲོན་གཙོ་བོར་མགྲོན་འབོད་ཀྱིས་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་འདུག་ཡང་རྒྱ་གར་བྱང་ཤར་ཀ་སྦུག་ཁུལ་དུ་ནུབ་བྷང་གཱལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རུ་དེན་ས་དཱ་ལེབ་ཆ་མཆོག་དང་ས་གནས་གྲོང་སྡེ་ལས་ཁུངས་ཀྱི་ཚོགས་གཞོན་སྐུ་ཞབས་བྷིམ་ཨ་གར་ཝལ་ལགས། ས་གནས་སྐོར་སྲུང་སྤྱི་ཁྱབ་གཞོན་པ་སྐུ་ཞབས་ཇུ་གྷལ་ཅན་དྲ་བིས་ཝཱས་ལགས། ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་བློ་བཟང་རྟ་མང་ལགས་སོགས་མགྲོན་འབོད་ཀྱིས་ཀ་སྦུག་གངས་ལྗོངས་ཟློས་གར་ནས་གཞས་སྣ་གཟིགས་འབུལ་དང་འབྲེལ་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཕྱོགས་མཚུངས་ཤེ་ལོང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་གཞོན་པ་ལྕམ་སྐུ་ཌ་ལ་ཁིན་ཏི་ཁར་ཤེང་ལགས་དང་རྫོང་གི་སྨན་འཕྲོད་འགན་འཛིན་སྨན་པ་ཨ་དྲི་ན་ལིན་དོག་ལགས་སོགས་ས་གནས་ཀྱི་གནད་ཡོད་མི་སྣ་མང་དག་ཅིག་གདན་ཞུའི་ཐོག་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་མ་ཟད། ཇི་ལྟར་མགྲོན་འབོད་གནང་བ་ལྟར་ཤེ་ལོང་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་མངའ་སྡེའི་གཞུང་འབྲེལ་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཁག་གི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།